ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་རེད། ལྷན་རྒྱས་ཚོ་ཚང་མ་སླར་ཡང་བཅར་ཆོག་པ་ཅིག་ཞུ་ཡ་ཡིན་ར། ད་དེ་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་གྲུབ་འབྲས་དེ་རིང་གི་འདི། ཨ་ནི་བོད་ཀྱི་དུས་བབ་ནང་འདི་རེད་ཤག 2025-2026 ལོ་འོས་བསྡུ་ཆེན་མོ་གསར་བ། ཨ་ནི་སྲིད་སྐྱོང་གི་གྲུབ་འབྲས་ས་ 30911 བྱས་ཡོངས་ཁྱབ་རེད་ཤག་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་བྱས། ཨ་ནི་སྐུ་ངོ་སྐལ་བཟང་རྡོ་རྗེ་ལགས་ 17891 འདུག་སླེབས་ཤག་ཨ་ནི་དེ་ནས་ད་བརྒྱ་ཆ་ར་ཞིག་བསྡོམས་པ་ཡིན་ན་སྲིད་སྐྱོང་འོས་ཐོབ་པ་བརྒྱ་ཆ་དེ་བརྒྱ་ཆ་60.1 བྱས་ར་བ། ཨ་ནི་འོས་ཤོག་བརྒྱ་ཆ་འདི་ 60.2 བྱས། ཨ་ནི་36.6 འོས་ཤོག་བརྒྱ་ཆ་ཟེར་བ་ཁོ་ན་གཉིས་ཁ་ཆེ་འདི། ཨ་ནི་རྒྱ་བལ་འབྲུག་གསུམ་ནས་འདུག་སེ་ཤག་ད་འདི་ནི་མ་བརྒྱ་ཆ་ཚང་མ་འདུག་བསྟན་གནང་གི་འདུག་རྣམ་པ་ཚོ་ཚང་མ་ལྷོད་ལྷོད་བྱས་གཟིགས་དར་བ། North South America བྱས། དེ་ནས་ཡུ་རོབ་ཨན་ཨ་ཕི་རི་ཀ་བྱས་ར། དེ་ནས་འདུག་སེ་ཨོ་སི་ཁྲེ་ལི་ཡ་བྱས། རྒྱ་གར་གྱི་མངའ་སྡེ་ཆེ་ཁག་ཟེར་བ། དེ་ནས་ཀར་ནཱ་ཊ་ཀ་མངའ་སྡེ་བྱས་ར་བ། བརྒྱ་ཆ་57 འདུག་སྟོ་བ་ཚུར་ཕྱོགས་དེར་གཟིགས་ཡས་འདུག་བ། ད་ནང་བཞིན་ནི་ཧི་མ་ཅལ་པར་དེཤ་ཟེར་བ། དེ་ལ་སྐུ་ངོ་སྤེན་པ་ཚེ་རིང་ལགས་དང་སྐལ་བཟང་རྡོ་རྗེ་ལགས་འདུག་སེ་ཁོ་ན་གཉིས་ཀྱི་བརྒྱ་ཆ་དེ་དེ་ཟུར་དེ་བསྟན་གནང་གི་འདུག་རྣམ་པ་ཚོ་ལྷོད་ལྷོད་གཟིགས་དང་། དེ་ནས་ཨུ་ཏར་ཁཱན་བྱས། དེ་ནས་ཨ་རུ་ན་ཅལ་པར་དེཤ་བྱས་ར་བ། དེ་ནས་ཝེསྟ་བེང་གལ་བྱས། འདུག་བྱས། དེ་ནས་ལ་དྭགས་བྱས་ར་བ། དེ་ནས་སི་ཀིམ་བྱས། འདི་མཇུག་ལ་ཡ་བི་ཧར་བྱས་ར་བ། དེ་ནས་ལྡི་ལི་བྱས། འདི་རྗེས་ལ་ཡ་ཡུ་པི་བྱས་ར་བ། ཨུ་ཏར་པར་དེཤ། དེ་ནས་སྤྱི་འཐུས་འོས་བསྡུ་གྲུབ་འབྲས་ཟེར་བ། 2025-2026 སྤྱི་འཐུས་ཀྱི་འོས་ཐོབ་པ་རྒྱ་བལ་འབྲུག་གསུམ། ཨིན་ཌི་ཡ། ནེ་པཱལ། བྷུ་ཊཱན། ཆོས་བརྒྱུད་ས་སྐྱ་གི་གྲངས་ཐོ་གཅིག་བཏོན་ཤག་ར། Religious School ས་སྐྱ། མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ས། མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས། ཨ་ནི་འོས་ཤོག་གཅིག་སྟེང་འདུག་ཨ། དེ་འདི་ནི་མ་ཆོལ་ཁ་གསུམ་གྱི་རེད་ཤག་ར། དབུས་གཙང་སྐུ་ངོ་མི་འགྱུར་རྡོ་རྗེ་ལགས་བྱས། དེ་རྗེས་ལ་བློ་བཟང་རྒྱ་མཚོ་སྲི་ཐར་བྱས། སྐུ་ངོ་ཟླ་བ་ཚེ་རིང་བྱས། སྐུ་ངོ་རིག་འཛིན་ལྷུན་གྲུབ་བྱས། སྐུ་ངོ་བསྟན་འཛིན་ཆོས་འཛིན་བྱས། སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་བྱས། ཨ་ནི་ཀོང་ཙ་ལྷ་མོ་ཚེ་རིང་ཟེར་བ། དེ་ནི་སློབ་དཔོན་ལྷག་པ་ཚེ་རིང་ལགས་ཟེར། དེ་ནི་མགོན་པོ་དོན་གྲུབ་ལགས་ཟེར། དེ་ནི་ཚེ་རིང་མཐར་ཕྱིན་ལགས། དེ་ནི་ཚེ་རིང་སྲི་བརྟན་བྱས། དེ་ནི་མ་བློ་བཟང་བསམ་གྲུབ་ལགས་འདུག་དེ་ནི་སྐལ་བཟང་གཡུ་སྒྲོན་ལགས་བྱས་ར་བ། བསྟན་འཛིན་གཡང་འཛོམས་ལགས་བྱས། འདིའི་འོག་དེ་ཡི་གེ་དམར་པོ་ཞིག་འདུག་བ། འདི་ད་ལྟ་བར་དུ་ཡ་གྲངས་ཀ་རྩིས་བྱ་རྒྱུ་དེ་རེད། རྒྱ་བལ་འབྲུག་གསུམ་གྱི་གྲངས་ཀ་དེ་རེད་ཤག་ར་བ། བྱ་ཉག་ཚེ་རིང་ལྷ་རྒྱལ་ལགས་བྱས། འཇིགས་མེད་ལགས་བྱས། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བྱས། ལྷ་རྩེ་ཟླ་བ་ཚེ་རིང་ལགས་བྱས་ར་བ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་བྱས། བསྟན་འཛིན་འགྱུར་མེད་ལགས་བྱས། ཨ་ནི་བསོད་ནམས་སྟོབས་རྒྱལ་ལགས་བྱས། ཚེ་རིང་དབྱངས་ཅན་ལགས་བྱས། ཨ་ནི་འཇམ་དབྱངས་ཤེས་རབ་ལགས་བྱས། བློ་བཟང་དོན་གྲུབ་ལགས་བྱས་ར་བ། འདི་གའི་འདི་དབུས་གཙང་གི་རེད་ཤག་དེ་ནས་ཆོལ་ཁ་མདོ་སྟོད་ཆོལ་ཁ་ནང་ལོགས་ལ་ཡ། ཨ་ནི་བར་དོ་བསྟན་འཛིན་ལགས་39 ཞིག་འདུག་ར། བ་ཧོ་ཡིན་ས་རེད་ད་འདི། དེ་ནས་ཨུ་རྒྱན་བཀྲ་ཤིས་ལགས། འདི་ནི་ཚེ་རིང་གཡང་འཛོམས་ལགས་བྱས། རྒྱལ་མཚན་ཆོས་སྐྱིད་ལགས། ཨོ་རྒྱན་རྡོ་རྗེ་ལགས་བྱས། དཀོན་མཆོག་རིན་ཆེན། འདི་ཚུར་ཕྱོགས་དེར་ཡང་གྲངས་ཀ་འདུག་ཨ། 19 ལ་ཡ་ཞིག་འདུག་ཨ། སྒང་དེ་22 18 འདི་གའི་དེ་གྲངས་ཀ་དེ་ད་ལྟ་བར་དུ་འོས་ཤོག་གྲངས་ཀ་རྩིས་བཞག་པ་དེ་རེད། རྒྱ་བལ་འབྲུག་གསུམ་ནས་ཡ་འོས་ཤོག་བླུགས་བཞག་པ་དེ་བྱས། ཨ་ནི་དཀོན་མཆོག་ཡར་འཕེལ་ལགས། དབུ་དཀར་ཚང་གཡུ་སྒྲོན་ལགས། ཆོས་འཕེལ་ཐུབ་བསྟན་ལགས། དབྱངས་ཅན་སྒྲོལ་དཀར་ལགས། ཨ་ནི་གྲའུ་ངག་དབང་བློ་གྲོས། འདན་མ་ཚང་བསོད་ནམས་དབང་འདུས་ལགས། ལྷ་ཐོ་སངས་རྒྱས་རྡོ་རྗེ་ཟེར་བ། འདུག་བྱས། དེ་རྗེས་ལ་ཆོལ་ཁ་མདོ་སྨད་རེད་ཤག་ར་བ། འདི་ཆོལ་ཁ་མདོ་སྨད་ཁོངས་ནས་ཡ་ལྷ་རུང་ལགས་བརྒྱ་ཆ་དེ་གྲངས་ཀ་10 འདུག་པད་མ་མཚོ་བདུན་བྱས། ཀརྨ་དགེ་ལེགས། འདི་ཡི་གེ་དམར་པོ་འདི་གའི་དེ་རེད་ར། རྨེའུ་དབང་འཛིན་ལྷ་མོ་ཟེར། ཆོས་གྲགས་རྒྱ་མཚོ་ལགས། བསྟན་འཛིན་དཔལ་མོ་དོན་གྲུབ། ཨ་ནི་སྒྲ་རྩ་བ་བསོད་ནམས་ནོར་བུ་ཟེར་བ། ཨ་ནི་ལྷ་མོ་སྐྱབས་ལགས་བྱས། བསྟན་འཛིན་ཆོས་གྲགས་ལགས། དགེ་བཤེས་ངག་དབང་གངས་རི་ལགས། ལྷ་མོ་བཀྲ་ཤིས་ལགས། གསེར་རྟ་བཀྲ་ཤིས་དོན་གྲུབ་ལགས། དེ་ནས་བླ་མ་ཚང་ལྷ་ལུང་རྒྱལ་རེད། ཁ་ད་དེ་ལྷ་ལུང་རྒྱལ་ཡིན་ས་རེད་དགོངས་དག་ཨ་ནི་ཤེས་རབ་རྡོ་རྗེ་ལགས། ཨོ་རྒྱན་སྐྱབས་ལགས་བྱས་ར། ཡེ་ཤེས་སྒྲོལ་མ་ལགས་བྱས། ཨ་ནི་ཨོ་གླིང་དང་ལྷོ་ཤར་ཨེ་ཤི་ཡ་བྱས་ར། ཨོ་སི་ཀྲ་ལི་ཡ་དང་ཤར་ཨེ་ཤི་ཡ་དེ་ཚུད་ཡོད་ས་རེད། དེ་གའི་དེ་ཨ་ནི་གང་དེ་མིང་ངས་ཀློག་ཐུབ་མ་སོང་། དེ་ནི་མ་ལོ་སོང་། བསོད་ནམས་རྡོ་རྗེ་ལགས་བྱས། བསྟན་འཛིན་ཕུན་ཚོགས་ལགས། ཁང་གསར་བསྟན་འཛིན་བློ་བཟང་དུ་བྱས། ཨ་ནི་བསྟན་འཛིན་རྣམ་དག་བྱས། འོས་བསྡུ་2025-2026 ཨ་ནི་སྲིད་སྐྱོང་འོས་བསྡུ། ཨ་ནི་ད་རིང་ཡར་བཞེངས་མཁན་འདི་གི་འདི་ ལྟ་དགོས་ན་རེད་བ། ཨ་ནི་སྒང་ཡི་གེ་སྔོན་པོ་འདི་གས་འདི་སླེབས་འདུག་རེད་བ། འདི་སྒང་ལ་ཡ་མཛུབ་གུ་ཞིག་སླེབས་ན་ཁོ་རང་གསུམ་རྣམ་པ་གི་ལོ་རྒྱུས་འདི་གས་ཚང་མ་འདུག་སེ་ཐོན་ཡོང་གི་འདུག་འདི་བོད་ཀྱི་དུས་བབ་ནང་ལོགས་ལ་འདུག་རེད་བ། འོག་དེ་ཡིག་དམར་པོ་ཞིག་འདུག་བ། འདི་བསྔོགས་པ་ཡིན་ན་སྤྱི་འཐུས་རྣམ་པ་ཚོ་ཚང་མ་གི་མིང་དང་ལུང་ཚན་ད་ལྟ་ས་གནས་ག་པར་བཞུགས་ཀྱི་ཡོད་མེད། ཕྱག་ལས་ག་རེ་གནང་གི་ཡོད་མེད་འདི་གས་ཚང་མ་སྟོན་ཡོང་གི་འདུག་ད་འདི་ད་ལྟ་ད་ཕན་ཐོགས་མ་རེད། མཇུག་མ་མ་འོངས་པ་ལ་ཡ་འོས་ཤོག་བླུག་ཁེལ་ན་ཕན་ཐོགས་ཀྱི་རེད་རེད་བ། ད་སྲིད་སྐྱོང་ཁ་ཅིག་འདི་ད་ཕལ་ཆེར་གྲུབ་འབྲས་ད་འདི་ག་རང་རེད་ཤག་སྤྱི་འཐུས་རྣམ་པ་ཚོ་ཁ་ཅིག་ད་ལྟ་གྲངས་ཀ་180་ཟིན་པ་རེད་ཤག་ཨ་ནི་མཇུག་མ་གི་བརྙན་ཐུང་ནང་ལ་ཡ་རྣམ་པ་ཚོ་མཇལ་ཆོག་པ་ཅིག་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་།